གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་167་པ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་16་དང་ཕྱི་ལོ་2021་ལོའི་ཕྱི་ཟླ་11་པའི་ཚེས་20་རེས་གཟའ་སྤེན་པ་རེད། དེ་རིང་གི་ལེ་ཚན་ནང་ལོགས་ལ་གནམ་འོག་གི་གསར་འགྱུར་ཚན་པས་ཉི་མ་ཁ་ཤས་ཀྱི་གོང་ལ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཟིན་པའི་ལེ་ཚན་166་པ་དེ་གི་ནང་དོན། བོད་རང་བཙན་དང་འབྲེལ་བའི་གཞེན་སྐུལ་ཡིག་ཆ་གལ་ཆེན་པོ་དེའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་སྡིངས་ཆ་འདིའི་ཐོག་ལ་ཡང་སྐུ་མགྲོན་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ཕྱོགས་གཅིག་ནས་ཀྱི་རྒྱ་ཆེ་མང་ཚོགས་ཀྱིས་ཕྱི་གསལ་ནང་གསལ་བྱས་ནས་མཁྱེན་གྱི་ཡོད་པ་ཡིན་ཙང་། དམིགས་བསལ་གྱིས་ཁོང་རྣམ་པ་གཉིས་ངོ་སྤྲོད་ཞུ་དགོས་པ་གང་ཡོད་མ་རེད་དེ། ཡིན་ན་ཡང་ལྷག་བསམ་དང་ཉམས་མྱོང་། ཤེས་ཡོན་གྱིས་ཡོངས་སུ་ཕྱུག་པའི་གི་མི་རབས་རྒན་པ་གཉིས་གདན་འདྲེན་ཞུ་ཐུབ་ཡ་དེ་ལ་བརྒྱུད་ལམ་འདིའི་ཐོག་ནས་རྩ་ཆེན་པོ་བརྩི་གི་ཡོད། དེ་འདྲ་ཡིན་དུས་རྒྱ་ཆེ་མང་ཚོགས་ཀྱི་ཚབ་ཞུས་བྱས་སྐུ་མགྲོན་རྣམ་པ་གཉིས་ལ་འཚམས་འདྲི་ཞུ་གི་ཡོད། རྒན་འཇམ་དབྱངས་ནོར་བུ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་བསོད་ནམས་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གི་ང་ཚོ་དཔྱད་བརྗོད་ཀྱི་ལས་རིམ་འདི་ནམ་རྒྱུན་དང་མ་འདྲ་བ་ཕྲན་བུ་ཅིག་ཡོད། ག་རེ་རེད་ཟེར་ལབ་པ་ཡིན་ན། ནམ་རྒྱུན་དྲི་བ་བཏང་བྱས་ནས་ཀྱི་དྲི་བའི་ལན་ལ་འཕྲོས་པའི་གི་འཕྲོས་དོན་གྱི་དྲི་བ་དེ་འདྲ་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ལན་གྱི་དྲི་བ་འདི་ཐད་ཀར་ཕུལ་བྱས་ནས་དེ་ལ་ཡང་ལན་ག་རེ་གནང་པ་ཡིན་ན་ད་ག་རང་འཇགས་འགྲོ་ཡ་ཅིག་མ་གཏོགས། དམིགས་བསལ་དེའི་སྒང་ལ་འཕྲོས་དོན་དྲི་བ་གང་ཡང་ཕུལ་ཡ་མེད་ཟེར་བྱས་ནས། དྲི་བ་དང་པོ་འདི་སྐུ་མགྲོན་རྣམ་པ་གཉིས་ཆ་ལོག་ལ་ཡ་ཐུན་མོང་བྱས་ནས་ཕུལ་ཡག་གི་དྲི་བ་ཅིག་ཆགས་ཀྱི་ཡོད། ཤར་ཁུག་པ་དབང་ཕྱུག་བདེ་ལྡན་མཆོག་དང་མདོ་སྨད་པ་ཡོན་ཏན་རྒྱ་མཚོ་ཁོང་རྣམ་པ་གཉིས་ཀྱིས་བོད་རང་བཙན་གཞེན་སྐུལ་དང་འབྲེལ་བའི་གི་ཡིག་ཆ་དེ་སྐབས་དེ་དུས་ཀྱི་དུས་ཚོད་དང་དེ་རིང་སང་ཉིན་གྱི་དུས་ཚོད་ལ་བལྟས་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད། ད་འདི་བསྡུར་བ་ཡིན་ན་དེ་དུས་དུས་ཚོད་དང་དེང་སང་དུས་ཚོད་ལ་ཅིག་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན་ངས་བསམ་ན། དེང་སང་དུས་ཚོད་གནད་འགག་ཆེ་མེད་འགྲོ་བསམ་གི། དེ་དུས་དུས་ཚོད་ལ་ང་རང་ཚོའི་སྐུ་ངོ་ཞྭ་སྒབ་པ་རེད། ཡོན་ཏན་རྒྱ་མཚོ་ལགས་ཁོང་ཚོ་བཏོན་གནང་ཡོད་ནའི་ང་རང་ཚོ་སྤྱི་ཚོགས་དེ་དུས་ཞེ་པོ་ཅིག་འཁྲུག་བསྡད་ཡོད་རེད། འདི་སྔོན་ནས་ཅིག་ད་ག་ཚོད་རེད། སི་ཊ་རེ་སི་བྷག་ལ་སྐུ་མདུན་གྱིས་ང་ཚོ་བོད་རང་བཙན་གྱི་འཐབ་རྩོད་ཀྱི་བར་དུ་དེ་བཞག་གནང་བྱས་རྒྱ་ནག་མཉམ་པོ་བཀའ་མོལ་གནང་ཡག་གི་དེ་སྐད་ཆ་ཡོང་དུས། དེའི་ནང་ནས་བོད་ནང་ལ་རྒྱ་མིའི་བཙོན་པ་མང་པོ་གློད་བྱས་སྐད་ཆ་བཤད་ཀྱི་ཡིན་ཟེར་བྱས་བྱས་འདི་ཨ་གསར་བ་ཅིག་མང་པོ་ཡོད་དུས། འདི་སྐུ་ངོ་ཁོང་ཚོས་ཕྱག་དེབ་བཏོན་གནང་བ་འདིའི་ཐོག་འདི་ག་ཡག་པོ་གྲོས་གླེང་བྱུང་མ་སོང་། རྡ་རམ་ས་ལ་སྐད་ཆ་དྲང་པོ་ཞུས་ན། ད་གལ་གནས་ཚུལ་མཁྱེན་མཁན་ཚོ་མང་པོ་ཞིག་གིས་དེའི་ཐོག་ལ་དགོངས་པ་བཞེས་ཡོད་པ་བྱས་འདི་ག་ཤུགས་ཆེན་བྱུང་མ་སོང་། ད་དེང་སང་བསམ་བློ་བཏང་མིན་ད་གཞི་ནས་དེབ་དེ་དེ་དུས་ང་རང་ཚོས་ཅིག་ཀློག་པ་རེད། ད་དེང་སང་གཞི་ནས་ཅིག་ཀློག་སྐྱོར་བརྒྱབ་པ་ཡིན་ནའི་དེ་དུས་ནས་གསུངས་པའི་བཀའ་སློབ་གནང་བ་དེ་ཚོ་གང་དེ་དེང་སང་ད་གསལ་པོ་ཞེ་པོ་ཅིག་མ་དངོས་ཡོད་གནས་ཚུལ་ཡིན་པ་དེ་རེད་པ། དེ་དུས་སྐད་ཆ་དྲང་པོ་ཞུས་ན་སྐུ་མདུན་དང་ཁོང་ཚོ་མང་པོ་ཅིག་ལ་ཐུགས་ཁག་ག་རེ་མེད་ཡོད་མ་རེད་ཟེར་ན་རྒྱ་མིས་མཁས་པོ་ཞེ་པོ་བྱས་ཡོད་ད། དེ་སྐུ་མདུན་ཞིག་ད་གས་དེ་སི་ཊ་རེ་སི་བྷག་གསུང་བཤད་གནང་ཡག་དེ་ལ། ཨ་རུ་དེ་བར་མི་དོན་ངན་དེ་ཇི་མི་ཀར་ཊར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་གིས་རྒྱ་ནག་གི་ད་ག་སོ་རེད། སྐུ་ཚབ་དོན་བྱས་སྐུ་མདུན་ད་ག་རང་གནང་དགོས་ཞུས། ཨིང་ལན་གྱི་དེ་དུས་སྲིད་བློན་སྔོན་མ་ཧ་ད། སྔོན་མ་ཕྱིན་ཚར་བ་ཅིག་ཁོ་རང་མིང་ངས་ལམ་སང་དྲན་གྱི་མི་འདུག་དེ་ཚོ་གང་གས་བས་སྐུ་མདུན་ད་ག་རང་ཞུས་བྱས། འདིའི་ནང་རྒྱ་མིའི་ཐོག་ནས་ག་རེ་བྱས་ཡོད་ཟེར་ན་དེ་དུས་ཆབ་སྲིད་བཙོན་པ་གང་ག་གློད་པ་ད་ཉི་མ་གཅིག་ནང་བས་སྟོང་པ་བཟོས་པ་ད་དེ་དུས་གྲབས་ཅིག་ད། ཁོང་ཚོ་མང་པོ་ཡོད། དེ་དུས་འདིའི་ནང་ནས་འདིར་མང་ཆེ་གསུམ་བཅུའི་དུས་ཆེན་གང་ཁོ་རའི་རྗེས་ལ་ཟིན་པ་དེ་ཚོ་གང་ག་ཡོད་པ། དེ་ཚོ་དེ་མང་པོ་གློད་རྒྱ་མིས་བས་ད་གང་ཐུབ་ཐུབ་ཅིག་འདྲ་ཆགས་པོ་བྱེད་ཡོད་རེད། ཅེས་འདི་དུས་ཀྱི་དེ་དེང་སང་དུས་ཚོད་གནད་འགག་ཆེན་པོ་ག་རེ་ཆགས་ཟེར་ན་ད་བོད་པ་ཚོ་གཞི་ནས་ཅིག་ཀློག་པ་ཡིན་ན་རེད་པ། དེ་དུས་ལས་ཧ་འདྲ་དེ་གྲོགས་ཆེ་ལེགས། ད་བེད་མ་བིན་ཡིན་པ་རེད་པ། བཙོན་པ་གློད་ཡ་ཕར་བཞག་ད་མང་ང་བཅུག་དགོས་རེད་པ། ང་ཚོ་ལ་མཁས་པོ་ཞིག་ད་ག་གེ་ཡོད་མ་ད་ཆེ་རང་བསྟན་གྱི་ཡོད་རེད་པ། ད་སྐུ་ངོ་ཞྭ་སྒབ་པ་དང་ཡོན་ཏན་རྒྱ་མཚོ་ལགས་གསུངས་པ་ནང་བཞིན་དངོས་གནས་རང་ད་ཧ་འདྲ་དེ་ཁོང་ཚོས་གསུངས་པ་དེ་ཁོང་ཚོའི་ཕྱག་དེབ་ཆུང་ཆུང་དེའི་ནང་ལ། ད་དངོས་ཡོད་རུ་ཆགས་ཡོང་དུས། ད་གཞི་ནས་དངོས་གནས་འདི་ལྟོ་རུ་མ་ཟིན་ན་བྲོ་བ་རུ་དེ་གཞི་ནས་རྙེད་ཡག་གི་དུས་ཚོད་ཅིག་རེད། ལགས་སོ། ཐུགས་རྗེ་གནང་། ལགས་རྒན་ལགས། ནའོ་ན་རེད། ད་ག་རེ་ཟེར་ད་དེ་སྐབས་དེ་དེ་Strasbourg Proposal དེ་ གནང་བྱས་འདི་གནང་དུས་ད་ལྟ་འདི་འཆར་གཞི་ནང་ལ་སྐུ་མདུན་རང་ནས་བཀའ་གནང་ཡོད་རེད་པ། ང་ཚོ་ཁ་ཤས་མི་བློ་ཕམ་ཡོང་གི་རེད། ངས་ད་ལྟའི་འདི་བསམ་འཆར་འདི་འདི་ང་རའི་བསམ་འཆར་ཡིན། མཐའ་མའི་ཐག་གཅོད་འདི་བོད་མི་མང་གིས་བྱེད་ཀྱི་རེད། རེད་དེ། འདི་འདྲས་བྱས་བྱས་འདི་ད་རང་བཙན་རྩོད་ཡ་དེ་ཨ་ལས་མཚམས་བཞག་བྱས་འདི་གནང་དུས་ད་ཨ་ནི་ད་བློ་ཕམ་མ་ཡོང་ཡ་བོད་ནང་འདི་མ་བྱས་ཡ་བྱས་ད་ལྟ་ཨ་ནི་ད་ཝང་ཚེ་ཝེན་དང་དེ་ནས་ཡོན་ཏན་རྒྱ་མཚོ་ལགས་གཉིས་བྱས་ད་འདི་སྔོན་ལ་ད་ལྟ་དེ། འཆར་གཞི་དེ་བཟོས་གནང་པའི་སྐབས་དེ་འདི་ཡོད་རེད། གདོང་ཐོག་རིན་པོ་ཆེ། དམིགས་ཡུལ་དེ་ད་ལྟ་འདི་ཡོད་རེད། བོད་ཆོལ་ཁ་གསུམ་རེད་པ། བྱས་ཙང་དབུས་གཙང་ནས་ཁོང་ཚེ་ཝེན་དམ་པ་དེ་བྱས། ཨ་མདོ་ནས་ཡོན་ཏན་རྒྱ་མཚོ་ལགས་བྱས། ཁམས་ནས་ད་ལྟ་གདོང་ཐོག་སྤྲུལ་སྐུ། ཅེས་མཚན་ཡོད་མཁན་ཅིག་འོ་དེ་འདྲས་བྱས་བྱས་རུག་རུག་བྱས་དེ་བྱས་ད། གཞུག་གུ་དེ་འཆར་གཞི་དེ་མ་གྲུབ་གོང་དེ་འདི་གདོང་ཐོག་རིན་པོ་ཆེ་སྙུང་བྱས་དེ་ནང་དེ་འདི་གནང་ཡོད་མ་རེད། བྱས་ཙང་འདི་མཚན་མ་འཁོད་ཡ་དེ་དེ་འདྲས་རེད། ཡིན་རྒྱུ་དེ་ཆོལ་ཁ་གསུམ་མི་སེམས་གསོ་བཏང་ཡ་སོ་སོས་བྱེད་དགོས་ཡ་དེ་ད་ལྟ་རང་བཙན་གྱི་རྩོད་ལེན་རྒྱག་ཡ་དེ་མུ་མཐུད་ཅིག་བྱེད་དགོས་ཡ་གི་འགན་ག་རེ་ཟེར་གནད་འགག་ཆེན་པོ་ཡོད་པ་དེ་ག་དེ་བསླབ་བྱ་དེ་ག་དེ་བ་འདུག་ཟེར། ལགས་སོ། ཐུགས་རྗེ་ཆེ་གནང་། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ད་ལྟ་འདི་གི་དེབ་དེ་ཆུང་ཆུང་ཞེ་པོ་ཅིག་འདུག་ཁ་སང་ངས་འདི་དེབ་དེ་རག་བྱས་གློག་ཀླད་ནང་བཅུག་དུས་སྒང་ལ་དཀའ་ལས་ཁག་པོ་ཞེ་པོ་བྱུང་། དེ་ཞིབ་ཞིབ་ཞེ་པོ་རེད་ཤག་དེ་ཡིན་དུས་དེབ་དེ་ཆུང་ཆུང་འདི་འདྲ་ཅིག་བཟོ་དགོས་ཡ་ཅིག་ཤོག་ལྷེ་མང་པོ་འདུག་རེད་བ། དེ་གི་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ཆགས་ཡོད། དེ་དེབ་ཆུང་དེ་ད་དང་པོ་ནས་དམིགས་ཡུལ་ཁོ་བོད་ནང་ལ་ང་རང་ཚོ་རྒྱ་ཆེའི་མི་མང་དེ་སེམས་ཤུགས་མ་ཆག་ཡ་བྱས་བྱས་བ་དེ་སེམས་གསོ་བཏང་ཡ་དེ་དེབ་དེ་ཆུང་ཆུང་བཟོ་དགོས་ཡ་དེ་འདི་རེད། ཨ་ནི་དེ་ནས་ཆུང་ཆུང་བཟོས་བྱས་ཕར་བཏང་དུས་བཏང་ལས་ལ་མི་ཁྱི་བྱིན་ནས་ལམ་སང་བས་ཆོག་ཆོག་བྱས་འདི་འདྲས་ཡོང་ཡ་ལ་ཐབས་བྱས་བྱས་བ་དེ་ཆུང་ཆུང་བཟོ་གནང་དགོས་ཡ་དེ་འདི་འདྲས་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་རྒན་འཇམ་དབྱངས་ནོར་བུ་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ད་ལྟ་འདི་ཡིག་ཆ་འདིའི་ནང་ལོགས་ལ་ཡ། བོད་པའི་གི་ཆབ་སྲིད་འདི་བོད་མི་གིས་བྱེད་དགོས་ཡ། བོད་མི་གིས་འགན་འཁྱེར་དགོས་ཡ་དེ་འདྲའི་གནས་ཚུལ་དེ་འདྲའི་གསུངས་གནང་ཤག་དེ་འདྲ་ཡིན་དུས་དེ་དང་ཆབས་ཅིག་ཏུ་རྒྱ་ནག་ལ་ཡིད་ཆེས་བྱེད་མི་རུང་ཡ་གི་གནས་སྟངས་དེ་འདྲའི་གསལ་པོ་ཅིག་སྤེལ་འདུག་ད་ད་ལྟ་སྐབས་དེ་དུས་ཀྱི་རྒྱ་ནག་དང་ད་ལྟའི་གི་རྒྱ་ནག་གཉིས་བར་དུ་ལ། ཅིག་གི་ད་ཡིད་ཆེས་ཡོད་དང་མེད་ཟེར་ན་འདྲ། གང་ལྟར་ཁྱད་པར་འདྲ་བོ་ག་རེ་ཡོད་རེད། ཁྱད་པར་འདྲ་ཡོད་རེད་པས། འོ་ད་མ་རྩ་གཞི་དེ་དོན་ངས་བསམ་ན་ཁྱད་པར་གལ་ཆེན་ཡོད་མ་རེད། གུང་ཁྲན་ཏང་དེ་ཞེ་དྲག་བརྟན་པོ་རེད། ཁོ་རའི་ཡང་ད་མ་རྩ་རྒྱལ་ཁབ་དེ་བརྟན་པོ་མ་རེད་ད། ཏང་ཁོ་རའི་འགྲོ་སྟངས་ཆོག་པ། ཁོང་ཚོ་རྐུ་མ་ཚོགས་པ་བཟོ་བྱེད་པ། དེའི་ནང་མི་འགྱུར་བ་བཏང་བ་ཡིན་ནའི་གང་ཅིག་འགྱུར་བ་བཏང་མི་བ་བཏང་བ་ཡིན་ནའི་ཚོགས་པ་རང་དེ་བརྟན་ག་དུས་ཡིན་ནའི་བརྟན་པོ་བསྡད་ཀྱི་ཡོད་རེད་པ། དེ་འགྱུར་བ་མེད་ནའི་ད་བྱས་ནས་དེང་སང་དུས་ཚོད་ལ་བལྟས་པ་ཡིན་ན་རེད་པ། ངས་བསམ་ན་འགྱུར་བ་ཤུགས་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། འདིའི་དུས་ཚོད་འདི་ག་འདྲས་བྱུང་བ་རེད་ཟེར་ན། ངས་ད་ཅི་ཞུས་སོང་། རྒྱ་མི་མཁས་པོ་བྱེད་ཡག་བྱུང་བ་རེད་པ། ཞེ་དྲག་མཁས་པོ་བྱས། ཨེ་ནི་རྦད་དེ་དེ་དུས་དེ་ཡིན། བོད་ནང་དང་པོ་མི་བཏང་ན་ཅིག་བློ་བཟང་ཚུལ་ཁྲིམས་ཡོད་པ། སུད་ཙར་ལན་ནས། ཁོ་རང་ཚོ་ཕ་གིའི་ཚོགས་འདུ་ནང་ལ་ཕ་གིའི་རྒྱ་མི་རང་ཐོག་སྒྲ་བཏང་བྱས་ཁོང་ཚོར་གང་བཀྲ་ཤིས་བདེ་ལེགས་ཞུས། ཨེ་ནི་ལེགས་ཆ་བཏང་བྱས་ཁོང་ཚོས་འདི་དེ་དུས་ང་རྩོམ་མང་པོ་བྲིས་ཡོད་རེད། ཁོང་ཚོས་དེ་དུས་རྒྱལ་བ་རིན་པོ་ཆེ་དཔེ་མ་སྲིད་མི་ཡག་པོ་རེད་ཟེར་བ། བོད་ནང་བཙན་བྱོལ་ཡོད་མཁན་དེ་ཚོ་གང་ག་ཁ་རྒྱུན་ཡོད་མ་རེད། ཁོང་ཚོ་གང་ག་ཡག་པོ་རེད། ད་གཞོན་ནུ་ལྷན་ཚོགས་དང་འཇམ་དབྱངས་ནོར་བུ་ད་དེ་དུས་འདུག་ཅིག་བློ་བཟང་སྦྱིན་པ་ལགས་དེ་དུས་ཚོགས་གཙོ་རེད། ཁོང་ཚོ་གྲས་དེ་ཚོ་གང་ག་ད་ཨ་མི་རི་ཀའི་ཕོ་སང་ཡ་རེད་ཟེར་ཡ་རུ་འདི་འདྲ་འདི་བཤད་པ་རེད། དེ་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་ག་དུས་ནས་བསྟོད་བསྔགས་རེད་བ། དེ་དུས་ཞེ་དྲག་བསྟོད་ར་ཡོད་རེད། བོད་པ་གང་ག་ལ་ཕར་ཤོག་ཟེར་ཡ་དེ་འདི་སྤྱི་ཚོགས་དེ་དེང་སང་ནང་བཞིན་འདྲ་གི་མ་རེད་ད། བྱས་ནས་དེ་དུས་མཁས་པོ་ཞེ་པོ་ཅིག་བྱས་རེད་བ། མཁས་པོ་བྱས་ནས་མ་རྩ་ཁ་ཡོད་མ་རྒྱ་མི་ལ། དེ་དུས་རྒྱ་ནག་རིག་གནས་གསར་བརྗེ་གི་རྗེས་ལ་སྤྲང་པོ་སྤྲང་ནག་ཆགས་ཡོད་རེད་ལུང་པ། རྒྱལ་ཁབ་ཀྱི་དཔལ་འབྱོར་རྦད་མར་སྦོ་ལུག་ཡོད་རེད། ཚོང་སྦོ་ལུག་ཡོད་རེད། བཟོ་གྲྭ་གང་སྦོ་ལུག་ཡོད་རེད། ཁོང་ཚོ་གང་ས་མདུན་སྐྱོད་ཆེན་མོ་རྒྱབ་དུས་རེད་བ། བཟོ་གྲྭ་གང་ཕལ་ཆེར་སྒོ་རྒྱབ་དགོས་ཀྱི་རེད། ལྕགས་ད་རྫུན་མ་འདི་བཏོན་བྱས། སྟོན་ཐོག་དེ་མུ་གེ་དང་པོ་དེ་སྔོན་མ་གཅིག་ཤུགས་ཆེན་པོ་ཞིག་བྱུང་བ་རེད་བ། རིག་གནས་གསར་བརྗེ་གི་རྗེས་དེ་མུ་གེ་ལོ་གཉིས་མུ་གེ་བྱུང་བ་རེད། དཔེ་མི་དབུགས་བཏང་ཐུབ་ཡ་ཡོད་མ་རེད་རྒྱ་ནག་ལ། གཅིག་འགྱུར་བ་མ་བཏང་ཀ་མེད་རེད་ཅིག་ཁེལ་བ་རེད། བྱས་ཙང་དེ་དུས་ཀྱི་ད་དེང་སང་དུས་ཚོད་ཡང་མི་གང་སྤོབས་པས་ ད་རེད་དེ་ར་རྒྱ་ནག་དཔོན་པོ་འདི་ཚོ་གང་ག་ར་ཅིག་ཞེ་པོ་དགའ་ཡིན་ཟེར་བྱས་ནས་གཞི་དེ་བཙུགས་པ་ཡིན་པ་འདི། འོ་འདི་དེ་དུས་རྒྱ་མི་མཁས་པོ་བྱས་ནས་དོན་དག་འདི་འདྲ་ཟེར་ད། བྱས་ཙང་འགྱུར་བ་འདི་ཡང་ཙང་ཁྱད་པར་དེ་ཞེ་དྲག་ཡོད་དོན་ཟེར་དེ། ད་བྱས་ནས་གཏིང་ནག་པོ་ཡིན་པ་དེ་རེད་པ། དེ་དུས་ནས་བྱས་ནས་ཅིག་ག་སོ་རེད། ཏེང་ཞའོ་ཕིང་ཁོང་ཚོ་བྱེད་སྟངས་མ་ཤེས། ཕར་འགྲོ་སྟངས་མ་ཤེས། ད་དེ་དུས་སྐབས་ལ་ང་རང་ཚོས་ཏོག་ཙམ་གྱོང་བྱེད་ཐུབ་ཡིན་ན་གོ་སྐབས་ཟ་ཡ་ཡོད་རེད་ཟེར་ན་ཏན་ཏན་ངས་ཟ་ཡ་ཡོད་རེད་བསམ། རྒྱ་མི་ཡིན་ནའི་བོད་ལ་ང་ཚོ་རང་བཙན་ཆ་ཚང་རེ་ཅིག་མ་སྤྲད་པ་ཡིན་ནའི། ང་རང་ཚོས་ཅིག་ག་སོ་རེད། བར་དུ་བ་ལ་ཡང་ཅིག་ག་རེ་100%ང་རང་ཚོས་ཅིག་གོ་བ་ཅིག་མ་རག་ནས། དེང་སང་ལས་དྲག་ག་ཙམ་ཅིག་ཡོང་ཡ་ཅིག་ཡོད་བྱས་ན་ང་རང་ཚོས་ཏོག་ཙམ་ག་སོ་རེད། ང་རང་ཚོའི་དབྱིངས་ཕར་རེད་བ། ང་རང་ཚོ་ཧ་རེ་ཞིག་ལས་ད་མེད་བཀྲ་ཤིས་བདེ་ལེགས་རེད། ད་ཞེ་པོ་དགའ་ཡོང་གི་འདུག་ཅེས་བྱས། རྡ་རམ་ས་ལ་ཞིག་དང་འདི་མི་ཁ་ཤས་ཁང་པ་རྒྱག་མཁན་འདུག་དངངས་སྐྲག་བྱུང་། ད་ངའི་ཁང་པ་དེ་ག་འདྲ་བཙོང་དགོས་རེད། ད་བོད་ཕར་འགྲོ་དགོས་རེད་ཟེར་བ། གང་ག་ད་གར་ད། ང་ཚོའི་གྲས་གཅིག་གཉིས་ཀྱིས་རང་བཙན་སྐད་ཆ་བཤད་མཁན་དེ་ཚོ་ཞེ་དྲག་ལྷག་ཡ་མ་རེད། བར་དེ་ཚོགས་གཏམ་ཞིག་བཤད། རླུང་འཕྲིན་ཞིག་ནང་རེད་པ། ང་ཞིག་ད་མེད་ཁྱོད་ཨ་མི་རི་ཀའི་སོ་པ་རེད་ས་འདི་གཅིག་མེད་གོ་ཟེར་ཡ་དེ་ཚོ་ད་ཆ་རྐྱེན་རེད་ཅི་རེད། ད་བྱས་ནས་འདི་ཚོ་གྲས་སྐད་ཆ་རྙིང་པ་རེད། ཅིག་ག་སོ་རེད། ན་ཚ་འཁྱེར་དགོས་ཡ་ཡོད་མ། ཁོང་ཚོ་མང་པོ་ནོར། བོད་པ་ཚོ་དེ་དུས་ཞེ་དྲག་ནོར། མང་པོ་ཆབ་སྲིད་ཀྱི་ཁོང་ཚོ་སྐྱོན་ཆེ་ཤོས་ག་རེ་ཟེར་ན། རྒྱ་ནག་ཐོག་ཉམས་ཞིབ་གནང་མཁན་ཞེ་དྲག་དཀོན་པོ་རེད་བོད་པའི་ནང་། ཉམས་ཞིབ་ཁང་ལྟེ་བ་དེ་དེ་དུས་ཀྲོ་ར་ཟེར་མཁན་ཅིག Tibetan Office of Research and Analysis། འདིའི་ཐོག་རྒྱ་ནག་ཐོག་ཉམས་ཞིབ་བྱེད་མཁན་ལྟེ་བ་དེ་ང་ཡིན་རེད་པ། ང་ཉམས་ཞིབ་དེ་ཧྥ་རན་སི་ལ་སློབ་སྦྱོང་བྱས་རེད་པ། ཨ་ནི་དེ་ནས་རྒྱ་ནག་ཐོག་རེད་ད། རིག་གནས་གསར་བརྗེ་ཞིག་སྐོར་ལ་ད་བཀའ་ཤག་རང་ལ་ངས་ད་ཉམས་ཞིབ་ཕུལ་མཁན་དེ་ང་ཡིན་རེད་པ། ཕྱི་རྒྱལ་ལ་ང་ཚོ་དེར་དེ་དུས་ཨ་མི་རི་ཀ་དངུལ་བཟོ་དུས་ང་ཚོ་ཧྥ་རན་སི་ནས་དངུལ་ལེན་པ་རེད། ཧྥ་གོ་རེད་པ། ད་ཧྥ་གོ་ནས། དེ་དུས་ངས་ཞུ་རྒྱུ་བྱུང་། རྒྱ་ནག་འདི་དོ་བརྟན་པོ་གནང་ན་མ་གཞི་ད་ག་ཚོད་བཀྲ་ཤིས་བདེ་ལེགས་ཡིན་ནའི་ཁྲག་སི་མ་གནང་ན། ཁོ་ཚོས་ག་ཚོད་མཁས་པོ་བྱས་པ་ཡིན་ན་འུ་ཐུག་ཡོད་རེད། ཡང་སང་ན་ཁོ་ཚོ་དྲག་བྱས་ན་ཞིག་འདི་ཡོང་མ་རེད། ཅེས་རྙོག་དྲ་ཞེ་དྲག་འདི་ད་འདི་འདྲ་སོང་ཙང་ཆ་ཚང་ལོ་རྒྱུས་ཞུ་དགོས་བྱུང་ན་རྫོགས་ཡ་ཡོད་མ་རེད། བྱས་ནས་མཁས་པ་ཞེ་དྲག་ཅིག་ཡོད་ད་རེད་པ། ད་དེང་སང་དངོས་གནས་གང་པོ་སུ་གཅིག་ལ་ངས་བསམ་ན་ཁ་ཁྲི་ད་ཡ་ཡོད་མ་རེད། ད་སྔས་མའི་མི་ལ་ཁག་མེད་པ་བྱས་རེད་པ། གནས་ཚུལ་མགོ་ཚོས་ཀྱི་ཡོད་མ་རེད། དེར་རྒྱ་མི་མཁས་པོ་ཞེ་པོ་བྱས་གང་ཞིག་ད་དེང་སང་ཆེ་ཡ་བསྟན་དུས་རེད་པ། རེད་པ། དམའ་དམའ་འཇིགས་འཇིགས་བསྟན་དུས་ད་རྒྱ་ནག་མཉམ་པོ་བསྟུན་དགོས་རེད། ཡག་པོ་རེད་ཟེར་མཁན་འདུག་ཟེར། ད་སྐད་ཆ་དྲང་པོ་བཤད་ན་གཞན་དག་ཞུ་ཡ་མི་འདུག་འདི་མེད་ན་སྨྱོན་པ་རེད། རེད་པ། དངོས་གནས་རང་སྨྱོན་པ་སྨྱོ་ནག་རང་རེད། འདི་མེད་ན་ནི་སོ་སོ་ཚོའི་རྒྱུ་མཚན་བརྗོད་ཀྱི་རེད། རེད་པ། འདི་ལ་ང་ཞུ་ཡ་མི་འདུག་ལགས་སོ། ཐུགས་རྗེ་གནང་། ཏན་ཏན་རེད། དེང་སང་འཛམ་བུ་གླིང་སྒང་ལ་ཡ་ད་རྒྱ་ནག་ལ་ཡིད་ཆེས་མེད་པ་ཆགས་བྱས། ད་དེང་སང་དཔེ་སེམས་ཤུགས་ཆག་བསྡད་རེད་པ་ལགས། བཀའ་འདྲི་ཅིག་ཞུ་ཡ་ལ་ཡ། སྐབས་དེ་དུས་ཀྱི་ཡིག་ཆ་དེ་སྟོན་མཁན། ཤར་ཁུག་པ་དབང་ཕྱུག་བདེ་ལྡན་མཆོག་དང་དངོས་སུ་སྟོན་མཁན་དེ་ནང་ལོགས་ལ་མདོ་སྨད་པ་ཡོན་ཏན་རྒྱ་མཚོ་ཁོང་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་གིན་སྒང་ལ་བཀའ་མོལ་ཁྱུག་ཙམ་བྱུང་བ་རེད། ཁོང་རྣམ་པ་གིས་ཡིག་ཆ་འདི་འདྲ་ཞིག་སྟོན་དགོས་ཡ་གི་ཐུགས་རེ་གཙོ་བོ་འདྲ་བོ་ག་རེ་ཡིན་ན། གང་ཡིན་ཟེར་ན་ད་དེ་ང་ཚོའི་དབུ་མའི་ལམ་གྱི་འགོ་བཙུགས་ས་དེ་ད་དེ་ནས་སླེབས་ཀྱི་ཡོད་རེད་པ། བྱས་ཙང་ད་འདི་རང་བཙན་མ་ཐོབ་དེ་བྱེད་དུས་བོད་ནང་ལོགས་ལ་ད་སེམས་ཤུགས་ཆག་དེ་བྱེད་ཡག་གི་ཉེན་ཁ་སྲིད། ཨ་ནི་སྐུ་མདུན་ནས་གསུངས་ཡོད་རེད་པ། འདི་ངས་འདི་འཆར་གཞི་དེ་བློ་ཕམ་ཡོང་སྲིད་ཀྱི་རེད། ཡོང་གི་རེད། ཁ་ཤས་ལ། ཚེ་རིང་དངོས་གནས་དྲང་གནས་ཁ་ཤས་བྱུང་འདུག་པ། དཔེར་ན་ང་ཚོ་དེ་ཆ་བཞག་པ་ཡིན་ནའི་བློ་ཕམ་ཞེ་དྲག་ཆེན་པོ་རེད། ད་འདི་རྒྱལ་བ་རིན་པོ་ཆེ་ཁག་ཡོད་རེད་ཟེར་ན་ཁག་ཡོད་མ་རེད། བོད་ནང་སྡུག་ཞེ་པོ་ཅིག་མྱངས་བསྡད་ཡོད་རེད་པ། བྱས་ཙང་ད་འདི་མར་བལྟས་བཅག་ཐུབ་ཡག་དགོངས་བཞེས་གནང་བྱས་ད་ཐབས་གང་ཡོང་ཅི་ཡོང་གནང་བྱས་འདི་བྱེད་ཀྱི་ཡོད་རེད་པ། རེད་དེ། མཐའ་མའི་ཐག་གཅོད་དེ་བོད་མི་མང་ཡོད་ཅེས་བཀའ་གནང་གི་ཡོད་རེད། བྱས་ཙང་བོད་མི་མང་ཐག་གཅོད་བྱེད་ཡག་འདི་བྱེད་ཀྱི་ཡིན། འགན་དེ་འཁྱེར་གྱི་ཡིན་ན། སྔོན་ནས་སྐད་ཆ་བཤད་དགོས་པ། ཕ་གི་མ་འགྲིག་གོང་ལ་མ་གཏོགས་ཅིག་བཀའ་མོལ་གནང་ང་ཚོས་ཁ་ཁ་བསྡད། ཨ་ནི་བཀའ་མོལ་ཕ་གིར་འགྲིག་ཚར་ད་ག་ད་དེ་ང་ཚོས་ཉན་གི་མེད་ཟེར། ང་ཚོས་རྒྱལ་བ་རིན་པོ་ཆེ་མ་མི་བཟོས་པ་རེད་པ། བྱས་ཙང་དེ་དྲང་པོ་མ་རེད། བདེན་པ་ཡང་མ་རེད། བྱས་ཙང་དེ་ང་ཚོའི་མི་མང་ནས་བསམ་བློ་གཅིག་གུ་ཡངས་དང་རེད་པ། མཐོང་རྒྱ་ཆེ་རུ་གནང་བྱས་ཙང་ཨ་ནི། ཕར་ཚུར་གཅིག་སྐད་ཆ་བཙུགས་བཤད་ཡག་དང་ཨ་ནི་སྐྱོན་བརྗོད་བྱས། ཨ་ནི་ཡང་ཆབ་སྲིད་ཀྱི་ཐོག་ནས་ལྟ་བ་མཐུན་མ་མཐུན་ལ་ཨ་ནི་ང་རང་ཚོ་གཅིག་གཅིག་ཕོག་ཡག་ཅིག་འདུག་ཨ། དེ་ཕོག་དགོས་ཡག་གང་ཡང་ཡོད་མ་རེད། ང་ཚོ་སྤྱི་པའི་བསམ་བློ་བཏང་བྱས་འདི་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་འོ་ད་ཁྱོད་སྡུག་ཅག་རེད་ཤག་འཇམ་དབྱངས་ལགས་སྡུག་ཅག་རེད་ཤག་འཇམ་དབྱངས་རིན་པོ་ཆེ་ཡག་པོ་རེད་ཤག་ཅིག་དེ་འདྲའི་སྐད་ཆ་གང་ཡང་མ་རེད་པ། བྱས་ཙང་འདི་འདྲ་ཡིན་ཙང་དེ་གས་དེ་ང་ཚོ་མཐོང་རྒྱ་ཆེ་རུ་ཕྱིན། ཨ་ནི་བོད་པ་ཟེར་མཁན་དེ་དངོས་གནས་སྤྱང་པོ་རེད། གྲུང་པོ་རེད། འཇོན་པོ་རེད། དམག་རྒྱག་དགོས་བྱུང་ན་རྒྱ་ནག་གོང་མ་ཇི་ལྟར་ཕུད་པ་རེད་བ། དེ་འདྲའི་རྒྱབ་ཐུབ་ཡ་ང་ཚོ་འདི་ཡོད་རེད། སྟོབས་ཤུགས་རེད་དེ། སྐྱབས་བཅོལ་ནང་འབྱོར་བྱས་དེ་བྱེད་དུས། ཕོར་པ་གཅིག་མ་གཏོགས་ཁ་ཤས་ཕོར་པ་ཡི་འཁྱེར་ཡ་ཡོད་མ་རེད་བ། ད་དངོས་གནས་དྲང་གནས་རྒྱ་གར་ཟེར་དང་། ཕྱི་རྒྱལ་ཁག་ཟེར་དང་བོད་པ་ཡོད་ས་དེ་ག་དེ། ང་ཚོ་བོད་པ་དེ་ག་དེ་སྐྱོ་པོ་ཅིག་ག་འདྲས་སེ་བསྡད་འདུག་བྱས་ཙང་འཇོན་ཐང་ཐོག་ནས་ང་ཚོ་ཡོད་རེད། ད་དེ་ང་ཚོ་སྤྱི་པའི་ཐོག་ང་ཚོ་ཏོག་ཙམ་བཏང་བྱས་དེ་བྱས་ཐུབ་ན་རྡོག་རྩ་གཅིག་སྒྲིལ་གཙོ་ཆེ་ཤོས་དེ། ང་ཚོ་རྡོག་རྩ་གཅིག་སྒྲིལ་མེད་ན་ག་རེ་ག་རེ་མང་པོ་ག་རེ་ཡིན་ནའི་དེ་ཕན་ཡག་གང་ཡང་ཡོད་མ་རེད། བྱས་ཙང་རྡོག་རྩ་གཅིག་སྒྲིལ་ཅིག་ད་ལྟ་འདི་ནང་དེ་དེབ་ཆུང་འདི་ནང་ལ་དམིགས་ཡུལ་གཙོ་བོ་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཡག་དེ། ད་དུང་ཡིན་ནའི་རྡོག་རྩ་གཅིག་སྒྲིལ་ཡོང་ཡག་དེ་འབོད་སྐུལ་བྱས་དེ་དངོས་གནས་ད་ལྟ་ལྗང་ནོར་ལགས་གསུངས་སོང་། ད་ལྟའི་གནས་སྟངས་དེ་དེ་ཏག་ཏག་དེ་ག་ཚོད་རྒྱུ་མཚན་རུ་གོ་ཡག་པོ་གོ་ཐུབ་ཀྱི་ཡོད་སོང་ཡ། བྱས་ཙང་འདི་འདྲ་ཅིག་རེད་པ། རེད། དེ་ད་གཅིག་ཐོས་པ་ཞུས་པ་ནི་དེ་དུས་བོད་གཞུང་སྐུ་མདུན་དེ་མི་མང་པོ་ཅིག་གིས་དེ་དུས་ད་ང་རས་དེ་ད་ནོར་འཁྲུལ་རུ་ཚོད་ད་ཐུག་འགག་དང་རྒྱ་ནག་མཉམ་པོ་ཞེ་དྲག་འབྲེལ་བ་ན་ཅིག་ཐུག་འགག་གཅིག་ག་རེ་ཡོད་མ་རེད་ཟེར་ན། བོད་ནང་ལ་དངོས་གནས་ཧ་ལས་པ་འུ་ཐུག་ཡ་དུས་ཚོད་དེ་ད་དེ་ལ་བྱུང་ཡོད་མ་རེད། རིག་གནས་གསར་བརྗེ་གི་མཇུག་གུ་དེ་རེད་པ། ཅིག་འདི་དུས་ལྟོ་ཟ་ཡ་མེད་པ་ཅིག་མི་གང་ག་ཅིག་ག་སོ་རེད། ཡི་དྭགས་སུ་ཆགས་བསྡད་ཡོད་རེད། པར་དེ་ཚོ་དེ་དུས་བལྟས་ཡིན་རེད་པ། དེ་འདྲའི་གི་དུས་ཚོད་ཅིག་ལ་ད་རྡ་རམ་ས་ལ་ཐོག་ནས་ཅིག་ཕར་འབྲེལ་བ་རུ་གནང་ཡ་ད་དེ་ཚོ་ལ་བརྒྱ་ཆ་100ཁག་མེད་པ་ད་མ་རེད། ང་རས་དེ་དུས་སྐྱོན་བརྗོད་ད་བྱས་ཡོད། བྱས་ནས་གཏིང་ནས་ཐུག་ཡ་མི་འདུག་བསམ་ཡ་ཅིག་ད་ཏན་ཏན་ཡོད་རེད། ཆབ་སྲིད་ཐོག་ནས་ངས་འདི་འགྲིག་མེད་པ་འདི་ཐོག་ང་རང་བྲིས་ཡོད་རེད་པ། བྱས་ན་འདི་ངའི་སེམས་ལ་གསལ་པོ་བཟོ་དགོས་རེད། དེང་སང་ད་འགྲིག་གི་མ་རེད། ད་དེ་དུས་རྒྱ་ནག་དེ་རེད་པ། བྱས་ཙང་དེང་སང་སུ་བྱས་ན་ངའི་བསམ་ན་དངོས་གནས་བོད་པ་ཚོ་དགོངས་པ་ཡག་པོ་བཞེས་དགོས་པ་རེད། ཐུགས་རྗེ་གནང་། ད་ལྟ་རྒན་འཇམ་དབྱངས་ནོར་བུ་ལགས་དེ་1988ཡིན་མིན་ད་བར་ཅིག་ལ་ཡ་བོད་ནང་ལོགས་ནས་གཞིས་ལུས་རྒྱ་ཆེའི་མི་མང་གི་ཡིག་ཆ་ཅིག་སླེབས་བྱས། དེའི་ཡིག་ཆ་དེ་སྐབས་དེ་དུས་ཀྱི་ཤེས་བྱའི་གསར་ཤོག་ནང་ལོགས་ལ་བརྒྱབ་ཡོད་ས་རེད། ད་ལྟ་དེའི་ནང་ལོགས་ལ་བལྟས་པ་ཡིན་ན། དེའི་ཡིག་ཆ་དེ་ཚོ་ནང་ལོགས་ལ་ད་བཙན་འཛུལ་བྱེད་མཁན་དང་བཙན་གནོན་མྱོང་མཁན་གཉིས་བར་དུ་ལ་ཞི་འགྲིག་ཡོང་བ་རྩ་བ་ཉིད་ནས་མེད་ཟེར་བྱས་ནས་ཆོད་སེམས་བརྟན་པོ་ཞེ་དྲག་གནང་ཤག་དེ་ཡིན་དུས། གཞིས་ལུས་རྒྱ་ཆེའི་མི་མང་གི་ཆོད་སེམས་དང་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་གི་ཆོད་སེམས་གཉིས་བར་དུ་ལ་ཁྱད་པར་འདྲ་ཞིག་གཟིགས་ཀྱི་ཡིན་ན། བསམ་བློ་གཅིག་བཏང་བ་ཡིན་ན་ཏན་ཏན་བོད་ནང་ལ་མི་ཚོས་གང་ཡིན་ཟེར་ན་དགྲ་གོ་བའི་གདོང་ཐུག་ཡོད་པ། ཏན་ཏན་སེམས་ཤུགས་ཆེ་ད་ཅིག་སོ་སོའི་གང་གདོང་ལེན་འདི་ཤུགས་ཆེ་ཡོད་རེད་བསམ་གི། བྱས་ནས་ད་ལྟ་བཙན་བྱོལ་ནང་ལ་ང་རང་ཚོ་སྐད་ཆ་དྲང་པོ་བཤད་ན་འདིའི་སྐབས་དེ་མི་གང་ག་སེམས་ཤུགས་དཔེ་མ་སྲིད་ཆེན་པོ་ཡོད་རེད་ཟེར་ན་ཡོད་རེད། སོ་སོ་སོའི་ངོས་ནས་ཕྱི་རྒྱལ་དུ་བ་ཕྱིན་སློབ་སྦྱོང་བྱས་སོ་སོ་སྐྱིད་པོ་བཏང་བསྡད་ཡག་གི་དེང་སང་ནང་བཞིན་ཕྱི་རྒྱལ་འགྲོ་མཁན་ཡོད་མ་རེད། ད་རྡ་རམ་ས་ལ་སྐད་ཆ་བཤད་ན་འགྲོ་ཡག་ལམ་ཁ་ཡོད་རེད་བསམ་ཐབས་ཤེས་བྱས་ན་མང་པོ་ཡོད་རེད། བྱས་ན་ཡང་ད་ཕྱིའི་ལས་ཀ་རང་གཞུང་ལས་ཀ་སུ་འདྲ་འགྲོ་དགོས་གལ་ན་འགྲོ་དགོས་རེད། བསོད་ནམས་ལགས་འདི་ནིའུ་ཡོག་ལ་ཕྱག་ལས་གནང་ཡ་རེད། ང་ཡི་ཟློས་གར་གི་འདི་ལས་ཀ་འདི་ཕར་ཚུར་བཏང་བྱས་ན་ང་ཚོ་ག་དུས་ཡིན་ན་ཡང་རྡ་རམ་ས་ལ་ཕར་བསྟུན་དགོས་རེད་བ། བྱས་ཙང་སེམས་ཤུགས་མེད་པ་རྩ་བ་རང་མ་མི་ཕི་གི་དེ་དུས་བོད་པ་ག་རེ་ཡོད་པ་བྱེད་བ་རྒྱ་གར་ནང་ཡོད་པ་འདི་གཞུང་ནང་ཕྱག་ལས་གནང་མཁན་འདུག་ཚོ་གང་ག་འདི་འདྲ་རེད། ཕོགས་དཔེ་མ་སྲིད་པ་སྐྱོ་པོ་རེད། ལྟོ་གྲོད་ཁོག་གང་རྒྱག་ཡ་ཁག་པོ་ཡིན་ད། སྐད་ཆ་དྲང་པོ་བཤད་ན་རེད་བ། དཀོན་མཆོག་དེང་སང་ནང་བཞིན་མ་རེད་ད། བསྡད་ས་སྐྱོ་པོ་ཞེ་པོ་འདྲ་རེད། ཕྱི་དབྱིན་ཇིའི་རྟ་བཞག་ས་དེ་འདྲ་ཡོད་རེད་པ། དེ་འདྲ་ནང་ལ་གླང་གོག་བཞག་ས་རྟ། གླང་གོག་བཞག་ས་རྟ་བཞག་ས་ཚོ་ནས་ནང་ལ་ང་རང་ཚོ་དེ་སྐུ་མདུན་གྱི་ང་ལོ་གཅིག་གཉིས་ངས་སྐུ་མདུན་མཇལ་དུས་སྐུ་མདུན་ད་ག་རང་གསུངས་ཟེར་བ། དེ་དུས་མི་ཚོ་ང་ཚོ་གང་ང་ཚོའི་དཀའ་ལས་བརྒྱབ་དེ་དུས་ག་འདྲ་ཡིན་མ་གསུངས་ཀྱི་བྱས་ཙང་བསམ་བློ་བཏང་དུས་ཞེ་དྲག་སེམས་ཤུགས་ཆེན་པོ་བཀྲ་ཤིས་བདེ་ལེགས་རེད། ཡག་པོ་རེད་རེད་པ། ང་ནི་སྐད་ཆ་དྲང་པོ་བཤད་དུས་ང་ཕ་གིའི་ཞབས་ཕྱི་ཞུས་པ་ཅིག་ཡོད་རེད་པ། 68དུ་བ་ནས་ཕྱིན་ཞབས་ཕྱི་ཞུས་པ་དེ་འགྱོད་པ་ཡོད་ཡ་ཕར་བཞག་པ་སྤོབས་པ་ཡོད་རེད་པ། བྱས་ཙང་འདི་དངོས་གནས་འདི་དུས་སེམས་ཤུགས་འདི་འདྲ་ཅིག་ཡོད་རེད། ད་བོད་ནང་ལ་ཨ་ཅང་འཇོན་མེད་རེད་པ། དངོས་གནས་རང་པར་ལོག་པ་བསྟན་ཚེ་ད་ཨ་འདི་བར་དུ། ད་གྲངས་ཀ་སྐོར་ཡོད་མ་རེད་པ། བོད་ནང་ལ་ད་ངས་སོ་སོ་སོ་ཅིག་ལུས་སྐྲག་བྱས་རེད་པ། རྒྱལ་ཁབ་དོན་དག་ད་ལྟ་གྲངས་ཀ་བརྒྱ་དང་ག་ཚོད་60ག་ཚོད་ནས་སླེབས་ཡོད་རེད་པ། ད་འདི་འདྲའི་འཛམ་བུ་གླིང་ནང་ལ་ཡོད་མ་རེད་པ། བྱུང་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་མ་སོ་སོ་དྲང་ངན་འདི་བྱུང་ཡོད་རེད་པ། གནས་ཚུལ་མང་པོ་ཅིག་འདུག་ཅེས་བོད་པ་ནང་བཞིན་མང་པོ་དེ་འདྲའི་ས་ཆ་བོད་པ་མི་རིགས་ཉུང་ཉུང་ཅིག་མི་འབོར་ཉུང་ཉུང་ཅིག་ལ་དེ་ག་ཚོད་ཐོན་ཡོད་ཧང་སང་ཡ་རེད་པ། བྱས་ཙང་ང་ཚོའི་མི་དེའི་སེམས་ཤུགས་ཕྱི་ནང་གི་དེ་ག་ཅིག་ཡོད་དུས་ད་འདིའི་བར་དུ་དེ་ང་རང་ཡང་སྨོན་ལམ་ཅིག་ག་རེ་ཡོད་ཟེར་ན་བོད་པ་ཚོས་འདི་དཀྲུག་མ་གནང་ཟེར་བ། མཚམས་མཚམས་དབུས་གཙང་ནས་ལངས་ཀྱི་ཡོད་རེད། ལྷ་ས་ལྟ་ནས་ག་ཚད་ལངས་སོང་རེད་བ། ད་བར་དུ་གཅིག་ལ་ད་སྤྲང་ངན་དེ་ཚོ་མང་པོ་ཤུགས་ཆེ་ཨ་མདོ་དུ་བ་འདི་རེད་བ། ཉི་མ་ཁམས་པ་ཚོ་ཡང་ཁོ་རང་དུས་ཚོད་དཔག་གི་ཁམས་པ་ཐོན་ཡོད་རེད། གང་ག་གཅིག་མཉམ་དུ་ཐོན་གི་མ་རེད་བ། བྱས་ནས་འདི་མེད་ནས་དེ་ཚོ་གང་ག་སེམས་ཤུགས་ཡོད་མཁན་དེ་ཚོ་གང་བོད་སྤྱི་པའི་བོད་བསམ་བློ་བཏང་ཉུང་བར་མ་གཏོགས་སོ་སོའི་ཕ་ཡུལ་གཅིག་པོ་བསམ་བློ་བཏང་གི་མ་རེད། བྱས་ཙང་འདི་འདྲའི་ཐོག་ལ་སེམས་ཤུགས་འདི་ག་ཞིག་ཕྱི་དང་ནང་ལ་ཡོད་དུས། ཁ་ཤས་ཀྱིས་འདི་བར་དུ་ལ་ཅིག་དཀྲུག་གནང་ཡག་གི་ཐབས་ཤེས་གནང་གི་འདུག་ཁ་ཤས་ཁ་ཏ་100%་མ་རེད། ཆབ་སྲིད་ཐོག་ནས་རེད་པ། སོ་སོའི་ཕྱོགས་གཏོགས་ལེན་ཡག་ད་དབུས་གཙང་ཐོག་ནས་ཤུགས་རྒྱབ། ཁ་ཤས་ཡང་འདི་ཐོག་ནས་ཤུགས་རྒྱབ་ཡག་ཅིག་ཡོད་རེད་པ། སོ་སོའི་ཕྱོགས་གཏོགས་བཟོ་ཡག་ཅིག་ཡོད་རེད་པ། འདི་ལས་ཀ་དེ་ཡག་པོ་མ་རེད། གནང་རྒྱུ་ཡོད་མ་རེད་བསམ་གྱི་རེད་པ། ཆབ་སྲིད་ཐོག་གཞན་དག་ག་རེ་གནང་ནའི་འགྲིག་རེད། ང་རྦད་སྤྱི་ཚོགས་རིང་ལུགས་ལྟ་བ་ཡོད། ང་ཚོ་གྲས་གང་ག་མཉམ་དུ་ཡིན། ད་ཟིན་ཕར་ཕྱོགས་དེ་ཡག་པོ་མ་རེད་ཟེར་གསུངས་ནའི་འགྲིག་གི་ཡོད་རེད། ད་རེད་པ། འགྲོ་སྟངས་འདི་འདྲ་རེད། བྱས་ནས་ལུང་ཞེན་བྱས་རེད་པ། ཆོས་ལུགས་ཞེན་བྱས་བྱས། ད་དེང་སང་སྐད་ཆ་མང་པོ་འདི་འདྲ་ནང་དོན་གཏོང་བ་བས་ན་སྐུ་མཁྱེན་ང་རང་མ་གནང་རོགས་གནང་ཞུ་གི་ཡིན་པ། སེམས་ཤུགས་འདི་ག་ཚོད་མེ་འབར་བའི་ཡོད་པ་འདི་བ་ང་ལ་ཆུ་མཆོད་མ་གནང་ཞེས་ང་རང་རེ་འདུན་འདུག་ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་ནང་ལོགས་ནས་ཚུར་གཞིས་ལུས་རྒྱ་ཆེའི་མི་མང་གིས་ཕྱག་བྲིས་གནང་བྱས། རྒྱལ་ཚོགས་ཐོག་ལ་རེ་བ་གནང་བཞག་པ་དེའི་ནང་ལོགས་ལ། ད་ང་ཚོ་རྒྱ་བོད་མཉམ་གནས་རྩ་བ་ཉིད་ནས་ཡོང་གི་མ་རེད། དེའི་གི་དཔེ་ལ། མེ་སྤུ་མཉམ་བསྲེས་ཡོང་གི་མ་རེད། མེ་དང་སྤུ་གཉིས་མཉམ་བསྲེས་ཁྱོན་ནས་ཡོང་གི་མ་རེད་ཟེར། དེ་འདྲ་ཅིག་གསུངས་གནང་ཤག་དེ་འདྲ་ཡིན་དུས་རྒྱ་བོད་གཉིས་ཆ་ལོ་མཉམ་གནས་ཡོང་མི་ཐུབ་པ་གི་རྒྱུ་མཚན་ག་འདྲ་འདྲ་ཞིག་གཟིགས་ཀྱི་ཡོད། ད་དེ་ང་ཉམས་མྱོང་ཞིག་བསགས་ཡོད་རེད་བ། རྒྱ་མི་ལ་ག་ཚད་དེ་བྱས་ཡོད་རེད། ད་དཔེར་ན་50་ཐམ་པ་བཙན་འཛུལ་དང་པོ་བྱས་པའི་སྐབས་དུ་བ། ག་ཚད་དེ་རྒྱ་མི་ལ་དེ་བྱས་ཡ་བྱས་མོ། ཨ་ནི་51་ལ་ད་ལྟ་དེ་དོན་ཚན་17་ཅིག་ད་བཙན་གནོན་བྱས་བྱས་མར་སྤྲད་བཞག་རེད་བ། བྱས་ཨ་ནི་ད་དེ་གས་དེ་ཨ་ནི་རྩིས་མེད་འགྲོ་དང་ཁོ་རང་ཚོས་ཐག་བཅད། ཁོ་རང་ཚོས་བཀའ་བཏང་། ད་ང་ཚོ་དེ་རེ་བ་བྱས་དེ་བཀའ་གསུང་ཅི་སྒྲུབ་རུ་བྱས། ཡིན་ནའི་ཁོ་རས་ཨ་ནི་གཅིག་དང་གཉིས་བྱས་བྱས་པ་གང་ག་མེད་བཟོ་འདུག་བྱས་ཙང་ད་དེ་བྱེད་དུས་ཨ་ནི་ག་འདྲས་ཡིད་ཆེས་བྱེད་ཡ་ཡོད་རེད། ཡིད་ཆེས་བྱེད་སྟངས་ག་འདྲས་བྱེད་དགོས་རེད། ཁ་ནས་གཅིག་བཤད་ཀྱི་རེད། ལག་པས་ག་ཚོད་ཕ་གི་བྱེད་སྟངས་དེ་མི་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་དེ་འདྲས་བྱས་བྱས་འབྲེལ་མོལ་བྱས་བྱས་དེ་བཀའ་མོལ་གནང་དགོས་ཀྱི་རེད། ཡིན་ནའི་ད་ལྟ་དེ་དེའི་བར་དུ་བར་ཤུགས་རུ་ཅིག་བྱུང་བྱས། རྒྱལ་ཁབ་ཅིག་རྒྱལ་ཁབ་སྟོབས་ཆེན་ཅིག་བྱུང་བྱས་དེ་བྱས་པ་རུ་ཅིག་དངོས་གནས་ཅིག་བྱས་ན་ཕན་གྱི་རེད། ད་ག་ཚོད་རེད། བོད་ཟེར་མཁན་དེ་གནས་སྟངས་ཅིག་ཡོད་རེད་བ། དེ་ཨ་ནི་དངོས་གནས་དྲང་གནས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དབྱིན་ཇིས་རྒྱ་གར་ཟིན་བྱས་བསྡད་བསྡད་དུས་བོད་ནང་ཨུ་རུ་སུའི་དབང་ཆ་སླེབས་ཡག་གི་ཉེན་ཁའི་ཐོག་ནས། ཨ་ནི་བོད་ད་ལྟ་ཨ་ནི་ག་རེ་ཟེར་1904་ལ་དམག་རྒྱབ་བྱས་དེ་བྱས་ཡ་ཆོག་པ་དེ་གས་དེ་ཁོ་ཚོས་ད་ལྟ་དེ་བོད་ཀྱི་ས་ཆ་དེ་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་མཐོང་བྱས་དེ་བཀག་ཡ་འདུག་སེ་བྱས་པ་བྱས་ཙང་དེ་ཕྱོགས་གཅིག་ནས་འདི་རེད། ས་ཆ་གནད་འགག་ཆེན་པོ། ད་དངོས་གནས་བྱས་ན་དེང་སང་ད་བོད་དེ་རྒྱ་མིས་ཟས་པའི་རྐྱེན་གྱིས་རྒྱ་གར་དང་ད་ས་མཚམས་མཉམ་དུ་ཆགས་ཡོད་རེད་པ། ད་ཕན་ཚུན་གཉིས་ཀ་ད་དམག་རྒྱག་ཡག་གྲ་སྒྲིག་བྱེད་ཡག་བྱས་དེ་བྱས་དམག་ཅིག་ལངས་པ་ཡིན་ན་འཛམ་བུ་གླིང་དམག་ཅིག་ལངས་ཀྱི་རེད་མ་གཏོགས་ཅིག་འདི་ད་ག་སེ་བྱས་བྱས་མི་ཁ་ཤས་ཅིག་ཕ་གིར་ཚུར་ཤོག་མི་ཁ་ཤས་ཅིག་བྱས་མེ་མདའ་ད་ད་ད་བྱས་བྱས་བྱས་དེ་ཡོང་གི་མ་རེད་པ། བྱས་ཙང་དེ་གས་དེ་གནད་འགག་དེ་ང་ཚོས་བོད་དེ་གནད་འགག་ཆེན་པོ་ཡོད་པ་དེ་ང་ཚོས་གསལ་པོ་བཟོ་དགོས་ཡ་དེ་གཅིག་བྱས། ཨ་ནི་ཁོར་ཡུག་ང་ཚོ་སྔན་མ་ནས་ད་ང་ཚོ་བོད་པའི་ཡོན་ཏན་ཡོད་མ་རེད་ཟེར་ནས་ག་རེ་ཟེར་ནས་མ་ཟེར་ནས་ཁོར་ཡུག་དེ་ང་ཚོ་ཉམས་གསོ་བྱས་བྱས་གནས་ཐུབ་པ་རེད་པ། ད་དེང་སང་དེ་དེ་མ་བྱས་པའི་རྐྱེན་གྱིས་ད་གངས་རི་དེ་དེ་གས་དེ་ཆུ་དེ་གས་དེ་བཞུས། གཙང་པོ་དེ་གས་དེ་ཁ་གར་ས་སྐམ་པོ་ཆགས་མར་ཆག་ད་དེ་འདྲས་བྱས་རིམ་པས་རིམ་པས་རིམ་པས་བྱས་དེ་བྱས་ཡོང་དུས་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་ཅིག་སྐྱེལ་བ་རེད། ཨ་ནི་བོད་ནང་ནས་ད་ལྟ་དེ་ཆུ་འགྲོ་གནད་འགག་ཆེ་ཤོས་བདུན་ཙམ་ཅིག་བོད་ནང་ནས་ཡོང་གི་ཡོད་རེད་པ། བྱས་ཙང་དེ་ག་དེ་སྐམ་བྱས་དེ་བྱས་ཨ་ནི་ཁ་ཅིག་མི་དུང་ཕྱུར་མང་པོ་དཀའ་ངལ་ཅིག་སླེབས་བསྡད་ཀྱི་རེད་པ། བྱས་ཙང་འདི་འདྲ་ཡིན་ཙང་དེ་ང་རང་ཚོས་དེ་བོད་པའི་དེ་རྙོག་དྲ་དེ་བོད་པའི་གཅིག་པོ་ཡིན་པའི་དེ་མ་ཡིན་པ་བྱས། དེ་འཛམ་བུ་གླིང་གི་དེ་ག་རེ་ཟེར་དགོས་རེད། ཕ་གིའི་ རྙོག་དྲ་ཅིག་ཡིན་པ་ཅིག་འདི་འཛིན་བྱས་བྱས་ཙང་དེ་ཚོའི་ཐོག་ནས་ང་ཚོ་ཕར་ཚུར་འབྲེལ་བ་བྱེད་བྱེད་འདི་བྱས་པས་ང་ཚོ་གཞན་སྙིང་རྗེ་བྱེད་རོགས་བྱེད་ཟེར་སྙིང་རྗེ་ཞེ་དྲག་སྤྲད་ཀྱི་ཡོད་རེད། ང་ཚོ་སྙིང་རྗེ་བྱས་ནས་ཕན་གྱི་མི་འདུག་ག་ང་ཚོ་མི་ད་ལྟ་འཇམ་དབྱངས་ལགས་གསུངས་སོང་། མི་160་ཙམ་ཅིག་སྐུ་ལུས་མེ་སྲེག་ཕུལ་ཡོད་རེད་པ། དེ་དང་དེ་འདྲ་བའི་ང་ཚོ་མི་ག་ཚད་དེ་འཕྲོ་བརླག་ཕྱིན་ཡོད་རེད། བྱས་ཙང་སྙིང་རྗེ་བྱས་བྱས་ང་ཚོ་སྙིང་རྗེ་ཕན་གྱི་མི་འདུག་སྙིང་རྗེ་མི་སུ་ག་རེ་ཟེར་གསོད་ཀྱི་མི་འདུག་བྱས་ཙང་སྙིང་རྗེ་ལས་ལྷག་པ་ད་སོ་སོའི་ཁེ་ཕན་ལ་བལྟས། རྒྱ་གར་ཡིན་ན་རྒྱ་གར་ཁེ་ཕན་སོ་སོའི་སྲུང་སྐྱོབ་ལ་ཐུག་བསྡད་ཡོད་རེད་པ། ད་ག་ནང་བཞིན་རྒྱ་ནག་ཡིན་ནའི་བོད་ནང་ནས་ཆུ་དེ་སྐམ་ན་རྒྱ་ནག་ནང་ཁག་པོ་ཆགས་ཀྱི་རེད་པ། བྱས་ཙང་དེ་ག་དེ་གང་ག་བསམ་བློ་ང་རང་ཚོ་དེ་འདྲ་བྱས་བྱས་བོད་དེ་རྒྱལ་སྤྱིའི་རྙོག་དྲ་ཅིག་ཡིན་པ་ཅིག་བཟོ་ཡག་དེ་ངས་འདི་གལ་ཆེན་པོ་རེད་ཤག་བསམ་གི། ཐུགས་རྗེ་གནང་། ད་ལྟ་རྒན་བསོད་ནམས་དབང་འདུས་ལགས་གསུངས་པ་ནང་བཞིན། སྤྱིར་བཏང་གི་དྲ་རྒྱའི་བརྒྱུད་ལམ་ཁག་ལ་དེང་སང་འདུག་སྤྱིར་བཏང་གི་ཆབ་སྲིད་ཀྱི་གནད་དོན་དང་སྙིང་རྗེ་གི་གནད་དོན་བྱམས་པ་གི་གནད་དོན་ཟེར་དེ་ཚོ་ཁག་ཁག་རེད་གསུངས་བསྡད་མཁན་དེ་འདྲ་འདུག་བ། དེ་ཡིན་དུས་ད་ལྟ་རྒན་གྱི་བཀའ་མོལ་ནང་ལ་ཁྱུག་ཙམ་ཅིག་བྱུང་སོང་། དེ་སྔོན་ལ་ཡ་རྒན་གྱི་བཀའ་མོལ་ནང་ཁྱུག་ཙམ་བྱུང་སོང་། ད་ཅིག་རྒྱ་མི་དང་བོད་གཉིས་གལ་སྲིད་སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ན། ཡང་ན་རྒྱལ་ཁབ་གཞན་པ་ཅིག་ཡང་ན་མི་གཞན་པ་ཅིག་གིས་བར་ཞུགས་བྱེད་དགོས་མི་དགོས་ཟེར་དེའི་སྒང་ལ། ད་ལྟ་དེ་ཡིག་ཆ་དེའི་ནང་ལོགས་ལ་ཡ། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གིས་སྔོན་མ་རྡོ་རྗེ་གླིང་ནས་ཀྱི་མན་ཇུ་གོང་མ་ལ་བཏང་བའི་གི་ཡིག་ཆ་དེའི་ནང་ལོགས་ལ་ཡ། རྒྱ་མི་དང་བོད་གཉིས་བར་དུ་ལ་ཡ། ཕྱི་རྒྱལ་བར་ཞུགས་མེད་པ་ལ་ཡ་ཐད་ཀར་བཀའ་མོལ་གནང་ཡ་མིན་པ་དེ་ཚིག་གི་བདག་པོའི་ཚིགས་སུ་བཅད། རྒྱལ་དབང་སྐུ་ཕྲེང་13་པའི་གི་བར་ཞུགས་མི་ཅིག་མེད་པ་ཡིན་ན། ཁོ་ཐད་ཀར་གནང་ཡ་ཁྱོན་ནས་ཡོད་མ་རེད་གསུང་ཡ་དེ་འདྲའི་གི་གནས་སྟངས་ཅིག་དེ་སླེབས་ཀྱི་འདུག་དེ་རིང་སང་ཉིན་རྡ་རམ་ས་ལ་ཡ། ད་ཉེ་ཆར་བོད་རྒྱ་ཞི་བའི་ལས་དོན་ཚོགས་ཆུང་ཟེར་ཡ་དེ་ཚོ་སྒོ་བརྒྱབ་པ་རེད། ཨ་ནི་ཡང་བསྐྱར་ཚོགས་ཆུང་ཅིག་བཟོ་གི་ཡོད་རེད། དེ་ཡིན་དུས། ད་དེ་ཚོ་གི་བཀའ་མོལ་གྱི་བརྒྱུད་ལམ་བལྟས་བསྡད་པ་ཡིན་ན་བར་ཞུགས་ཀྱི་བསམ་བློ་ཅིག་བཏང་གི་ཡོད་ས་མ་རེད། དེ་ཡིན་ཙང་དེའི་གི་བར་ཞུགས་ཅིག་ཡོད་དགོས་ཡ་ཅིག་དགོས་པ་ཆེན་པོ་གཟིགས་ཡོད། ད་དེ་བསམ་བློ་ཞིག་བཏང་མིན་ན་དངོས་གནས་དགོས་པ་ཆེན་པོ་ད་ཞེ་དྲག་རེད། བྱས་ན་འདི་རྙེད་ཙང་ངས་ཅིག་ད་ཅི་བསོད་ནམས་ལགས་བཀའ་འདྲི་གནང་སོང་ང་། མེ་དང་སྤུ་གི་སྐད་ཆ་བརྗོད་པ་དེ་མི་བར་བསྡད་མ་ཐུབ་ཡ་ཅིག་ཡོད་རེད་པ། དེ་ལྟེ་བ་ཅིག་ག་རེ་ལ་གཏུགས་བསྡད་ཡོད་རེད་ཟེར་ན་ངས་རྩ་བ་རང་ནས་ཡོང་ཡ་མེད་པ་དེ་རེད་པ། རྒྱ་ནག་གིས་བོད་དེ་རྩ་གཏོར་བཏང་ཡག་གི་འཆར་གཞི་ཡོད་རེད་པ། མི་རིགས་རྩ་གཏོར། རིག་གནས་རྩ་གཏོར། སྐད་ཡིག་རྩ་གཏོར་རེད་པ། རྩ་གཏོར་རང་བཏང་ཡག་གི་འཆར་གཞི་ཡོད་རེད། རྒྱ་མི་དེ་ཡང་སྤྱང་པོ་རེད། ཨུ་རུ་སུ་དང་ཧིޓ་ལར་ནང་བཞིན་མི་ལམ་སང་བསད་ཅིག་དམར་དམར་རྗེན་རྗེན་འཛམ་བུ་གླིང་ནང་འདིར་བྱེད་ཀྱི་མ་རེད་པ། ག་ལེ་བྱས་ནས་མཚམས་མཚམས་གོམ་པ་རྩུབ་པོ་བརྒྱབ། ཡང་ཕྱི་རྒྱལ་ནས་སྐད་ཞེ་དྲག་བརྒྱབ་བྱེད་དུས་གོམ་པ་གཅིག་ཏོག་ཙམ་རྒྱབ་ཤིག་བརྒྱབ། དེ་འདྲ་ཁ་འདོན་བཙུགས་ཡོད་རེད་ད། སྐད་ཡིག་ཐོག་ད་དེང་སང་ཏོག་ཙམ་འཇམ་བཏང་སོང་བར་དུ་ཅིག་རེད་པ། ད་ཡང་སེ་ཡ་ལོ་གཅིག་གཉིས་ནང་ལ་སྐད་ཡིག་བཀག་ཡ་བྱེད། ཉི་མ་གཅིག་འདུག་སེ་འདུག་འདུག་བྱས་ད་བོད་པ་སྤུ་གུ་ལོ་ཆུང་ཆུང་གང་ག་ལྷ་ས་ད་ལ་བུ་བཅོལ་ཁང་དུ་འདི་ག་གེ་ན་རྒྱ་སྐད་རེད་པ། དེའི་མི་རིགས་རྩ་གཏོར་བཏང་ཡ་འདི་ཡང་ནི་ཇེ་ནོ་སའིཌ་ཟེར་ཡ་ཚིག་སྦྱོར་བ། ཕྱི་རྒྱལ་ཚོས་བེད་སྤྱོད་མ་བཏང་ཟེར་ཡ་ནི་མང་པོ་ཞིག་བོད་པ་ཚོས་ཞེ་དྲག་བཏང་གི་ཡོད་པ་ཟེར་བ། མི་རིགས་རྩ་གཏོར་བཏང་ཡ་སྦྱོར་བ། དངོས་གནས་མི་རིགས་རྩ་གཏོར་བཏང་མཁན་གྱི་མཁས་པ་སྔོན་མ་དེ་འཛམ་གླིང་རྒྱལ་ཚོགས་ལ་དེ་ཕུལ་མཁན་ཞོག་པ་དང་པོ་རིག་པ་དེ་རེད་བ། ཁོ་རང་སྔོན་མ་ཡུཀ་རེན་དུ་བ་ནས་རེད། པོ་ལན་དུ་བ་ནས་ཇིའུ་ཞིག་རེད། མཁས་པ་ཞེ་དྲག་རེད། ཁོ་རང་ཚོ་མི་རིགས་རྩ་གཏོར་ཟེར་དུས་ལམ་སང་རང་གྲི་བརྒྱབ་ནས་བསད་ཟེར་ཡོང་ཞིག་མུ་མཐུད་ནས་རེད་པ། རྒྱལ་ཁབ་ཅིག་ནང་མི་དང་པོ་དེ་དྲག་ག་འདུག་བསད་ག་ལེ་བྱས་འདུག་བླ་མ་དང་ཆོས་ལུགས་གང་ག་ཏག་ཏག་བཟོས་བྱས་ནས་འདིས་ཇེ་ནོ་སའིཌ་འགྲོ་གི་འདུག་ཅེས་བོད་པ་ལ་ནི་ཇེ་ནོ་སའིཌ་བཏང་གི་ཡོད་རེད། མངོན་གསལ་དོད་པོ་དེ་ག་ཚོད་ཡོད་མ་རེད་པ། དེ་ཁ་ནས་རྒྱ་ནག་པེ་ཤག་ཞེ་དྲག་ཡོད་ཙང་དེ་བཀབ་ཐུབ་ཀྱི་ཡོད་རེད། ཅེས་མཐའ་མ་དེ་འདིའི་བར་ལ་ང་ཚོ་བསྡད་ཐུབ་ཀྱི་མ་རེད། ཇུའུ་ཚོ་འཇར་མན་བར་བསྡད་ཞེས་ལབ་ཡིན་ན་ཧིޓ་ལར་བར་བསྡད་ཞེས་ཟེར་ན། ག་ཚོད་བྱམས་པོ་ཅན་བསྡད་ཐུབ་ཡ་མེད་པ་ཚོ་ཁོ་གསལ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཚོ་ག་ལེ་ག་ལེ་ག་ལེ་རྒྱ་ནག་ནས་ད་མཐའ་མ་དེ་ཁོང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ལྷག་མ་ཅིག་ཟློས་གར་འཁྲབ་མཁན་སུ་འདྲ་ཁ་ཤས་འཁྲབ་ཆས་སུ་འདྲ་ཁོ་ངས་བྱས་ར། དབུས་གཙང་དང་བྱས་ར། ཆོལ་ཁ་གསུམ་གྱི་བྲོ་འཁྲབ་ར། ཨེ་ནི་ཁོ་ཚོ་ཀྲུའུ་རི་སི་ཡོང་དུས་མཉམ་དུ་པར་རྒྱག་ཡ་སུ་འདྲ་མ་གཏོགས་བོད་པ་ཀུན་སྤྱོད་བརླག་གི་མ་རེད་ད། ད་འདུག་ང་བསམ་བློ་ཡག་པོ་བཏང་གནང་ན་ར། རྒྱ་མི་ཁོ་རང་ཚོ་བསམ་བློའི་ནང་ད་ག་རང་ཡོད་རེད་བྱེད་ཡག་ར། བྱས་ཙང་ངས་བསམ་ད་ང་རང་ཚོ་མཐའ་མ་དེ་ད་ག་ཚོད་རེད། ངས་ལ་ད་སྐད་ཆ་བཤད་ཡ་གྲོས་གླེང་བྱེད་ཡ་དེ་དོན་དག་ལ། དེའི་སྔོན་འགྲོ་གཅིག་ང་ཚོ་དགོས་ཀྱི་རེད། རྒྱ་ལ་ང་ཚོས་གཅིག་ཤུགས་ཆེན་པོ་གཅིག་ང་ཚོས་ཨ་ལན་གཅིག་མ་བརྒྱབ་ན་རེད་བ། དུས་ཚོད་སྐད་བཤད་ཡ་གི་དུས་ཚོད་ཅིག་ད་སླེབས་ཀྱི་མ་རེད། སྐད་བཤད་ཀྱི་མ་རེད་བ། བྱས་ཙང་ང་ཚོ་དྲག་པོའི་ལས་ཀ་ཧ་ད་རང་གནང་དགོས་ཟེར་གྱི་མེད་ད། རེད་བ། དྲག་པོ་ཅིག་ཐོན་དགོས་རེད། འཇོན་ནའི་མ་འཇོན་ནའི་ང་ཚོ་ཐོན་དགོས་རེད། རེད་པ། ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་ཚོ་གྲས་སྐད་ཆ་བཟང་པོ་ཉན་ཚོང་པ་ཅིག་རེད། རེད་པ། གླིང་གི་དཔའ་བོ་མ་རེད་དང་པོ་དེ་རེད་པ། དཀའ་ལས་བརྒྱབ་ནས་བྱས་ནས་ཆགས་པ་རེད་པ། བོད་པའི་ནང་ལ་ཡིན་ནའི་ཨ་ད་ངས་ཨ་ད་བོད་པ་ལ་དེ་ལས་ཀ་ལམ་སང་བྱེད་ཟེར་མེད་ད། བསམ་བློ་བཏང་། རྒྱ་མི་ལ་དྲག་པོ་བྱེད་ཡག་ལམ་ཁ་འདུག་མི་འདུག་རེད་པ། ད་དང་པོ་རང་ཉིད་མི་འདུག་ཟེར་རྒྱུ་ཡོད་མ་རེད། གནས་ཚུལ་ལྟ་དགོས་རེད། ཉམས་ཞིབ་བྱས། དེང་སང་འཕྲུལ་འཁོར་དེ་ག་ཚོད་ཡོད་དེ་ཚོའི་ནང་ནས་བེད་སྤྱོད་ག་རེ་བཏང་ཐུབ་འདུག་རེད་པ། རྒྱ་མི་ལ་ན་ཚ་བཏང་ཡག་ཤུགས་ཆེན་པོ་ཅིག་མ་བཟོས་ན། ང་ཚོ་མཉམ་པོ་སྐད་ཆ་བཤད་གི་མ་རེད། ད་སྐད་ཆ་བཤད་པའི་དུས་ཚོད་འདི་ད་བཀྲ་ཤིས་བདེ་ལེགས་ཉི་མ་འདི་སླེབས་ན་རེད་པ། ངས་སྐད་ཆ་བཤད་བོད་རང་བཙན་ཕར་ཞིག་བཞག་ངས་ད་སྐད་ཆ་བཤད་པའི་དུས་ཚོད་ཅིག་སླེབས་ཡིན་ནའི། ཏན་ཏན་ང་ཚོ་བོད་མི་གཅིག་དགོས་པ་རེད། ང་རང་ཚོ་གཅིག་པོ་བྱས་ན་ང་ཚོ་འདི་འདྲའི་ཐོག་ག་དུས་ནས་འདི་གཅིག་བཀྲ་ཤིས་བདེ་ལེགས་སུ་འབྱུང་གི་མི་འདུག་ཅེས་ལུང་པ་ཆེན་པོ་ལ་ང་ཚོ་རྙེད་རྒྱུ་ཡོད་མ་རེད་ད། ཨ་མི་རི་ཀ་ཁོ་རང་ཚོ་དོན་དག་ཡང་སྒྲུབ་ཡག་མང་པོ་ཡོད་རེད། རེད་པ། སྡུག་ཅག་རེད་ཟེར་གི་མེད་ད། དེ་ཁོ་འགྲོ་སྟངས་རེད་འཛམ་བུ་གླིང་ནང་། སྔོན་མ་ཡིན་ན་སྐུ་ཕྲེང་13་སྐབས་ལ་དབྱིན་ཇིར་ང་ཚོ་རེ་བ་བརྒྱབ་ནས་དབྱིན་ཇིས་ང་ཚོ་བཙོང་བ་རུ་བྱས་པ་རེད་པ། བྱས་ནས་ཡང་འཛམ་བུ་གླིང་ནང་ཏན་ཏན་ངས་བསམ་ན། རྒྱལ་ཁབ་དེ་ཡ་རབས་འདི་ཡོད་རེད། ད་སུའུ་ཙི་ལན་ཚོ་ང་ལྟ་བུ་རེད། ཡ་འདི་ཚོ་སུས་རྒྱ་ནག་མཉམ་པོ་ཚོང་རྒྱག་གི་འདུག་རེད་པ། ཚོང་མ་རྒྱབ་མཁན་ཡང་མིག་བལྟས་འགྲོ་བ་མིའི་ཐོབ་ཐང་ཆ་ཐོག་བརྟན་པོ་ཡོད་མཁན་འདི་འདྲའི་ལུང་པ་འདི་འདྲའི་ནང་འཚོལ་བྱས་བཀའ་མོལ་གནང་རོགས་གནང་ཟེར། ང་ཚོའི་བར་དུ་གནང་རོགས་གནང་ཟེར། ད་འདི་ཚོ་ཐད་ད་ངས་ཡང་ད་ཁ་ནས་མགྱོགས་མགྱོགས་བཤད་ཡོད་རེད་པ། འདི་ཚོ་ང་ཚོ་ཉམས་ཞིབ་གནང་དགོས་ཞིག་མ་རེད་པ། ངས་དེ་ཡང་ད་ག་སེ་ད་འདིར་མགྱོགས་པོ་མགྱོགས་པོ་ཞིག་བཤད་ཡོད་རེད་པ། ཁྱེད་རང་དྲི་བ་ཞིག་གནང་ཟེར། འདི་ཚོ་ལ་ང་ཚོ་ལྷོད་ལྷོད་གནང་དགོས་རེད། ངས་དང་པོ་འབྲེལ་བ་གནང་དགོས་འདུག་མི་འདུག་འདིའི་ཐོག་ཚོགས་འདུ་ཆེན་པོ་ཚོགས་དགོས་རེད་པས་ན། རེད་པ། ཡིན་གཅིག་མིན་གཅིག་ད་ག་གཞུང་ཞབས་རྙིང་པ་དང་རྟག་པར་སྐད་བཏང་ཚོགས་འདུ་ཚོགས་ཡ་དེ་ཆོ་ཡོད་མ་རེད། བོད་པའི་མཁས་པ་དེ་ཚོ་སྐད་བཏང་ན་ད། རྒྱལ་རབས་མཁན་དེ་ཚོ་སྐད་བཏང་ན་ད། རེད་པ། བོད་པའི་ནང་ཞེ་དྲག་ཡོད། སྐད་གྲགས་ཆེན་པོ་ཧྥ་རན་སི་ནང་ཡོད་ན་མེད་བསམ་གཏན་དཀར་མེ་ཟེར་མཁན་བཞུགས་ཡོད་རེད། དེའི་སྔོན་ལ་ང་ཚོ་འདི་བ་ནམ་མཁའི་ནོར་བུ་དང་ཁོང་ཚོའི་གྲས་ཚོ་སྔོན་མ་ཚོགས་འདུ་ནང་སྐད་བཏང་མེད་པ། རེད་པ། ཨེ་ན་བཀྲ་ཤིས་ཚེ་རིང་ལགས་བོད་རྒྱལ་རབས་དང་འདི་ཚོ་ཧ་གོ། ཆབ་སྲིད་འདི་ཚོ་ཧ་གོ་མཁན་ཡིན་གཅིག་མིན་གཅིག་སི་ཏུ་མི་མེད་ནས་འདི་ཚོ་གྲས་འདི་ཚོ་གང་ག་སྐོང་བཀའ་མོལ་གནང་། འདི་ཚོ་ཐོག་གནས་ཚུལ་འདི་རེ་རེ་ཐོག་ཆེན་པོའི་ཐོག་ནས་དམངས་གཙོའི་འགྲོ་སྟངས་ཐོག་ནས་ང་ཚོ་བཀའ་མོལ་གནང་ལ། ངས་བསམ་ན་ཅིག་ཁ་སོ་འདི་ཚོའི་ཐོག་ནས་ག་ལེ་ག་ལེ་ཐབས་ཤེས་རུ་རྙེད་ཀྱི་རེད་བསམ་གྱི་རེད་པ། ད་རང་ང་ཚོས་ག་ཚད་ཁ་རྒྱག་པ་བཤད་པ་བྱས་ནས་ལམ་སང་དྲན་གྱི་མི་འདུག་ཨ། བྱས་ན་ང་ཚོ་ལས་སྤྱང་བ་འདི་ནི་མི་མང་པོ་ཡོད་རེད་པས་ན་རེད་པ། མཁས་པ་འདི་འདྲ་དེང་སང་འདི་ནང་གསར་པ་ལོ་ཆུང་བའི་ནང་ནས་ཞེ་དྲག་ཐོན་གྱི་འདུག་བྱས་ཙང་གང་ག་རེད་ཟེར་གྱི་མེད་ད་རེད་པ། བྱས་ནས་ད་ལམ་ཁ་ཅིག་རེད་པ། བྱས་ཙང་འདི་ནང་མིན་ན་ངས་བསམ་ན་ཏན་ཏན་ངས་བསམ་ཕྱི་རྒྱལ་རྒྱལ་ཁབ་དེ་ཚོའི་ནང་ནས་Eastern Europe དང་སྔོན་མ་ཨུ་རུ་སུ་བ་བཙན་དབང་མྱངས་མཁན་དེ་ཚོ་གྲས་ཁ་ཤས་ཀྱིས་བོད་པ་ད་རྒྱ་མི་ངས་ཕོགས་ཟ་གི་འདུག་མི་འདུག་ལྟ་དགོས་རེད་པ། རྒྱ་མི་མཉམ་པོ་ཚོང་ག་ཚད་རྒྱག་གི་འདུག་མི་འདུག་ཡང་འདི་ཟེར་གི་ཟེར་གི་ནང་མིན་ན་ངས་བསམ་དོན་དག་ཅིག་ཁ་སོ་དུས་ཚོད་རེ་ཅིག་ཆགས་མི་ཡོང་བསམ་གི་རེད་པ། དེ་རྒྱ་ལ་ངས་ཁ་གཏད་བཅག་ཡ་ཅིག་དགོངས་པ་ཏན་ཏན་ཡག་པོ་བཞེས་ཡོད་རེད་ད། རེད་པ། འཚེ་མེད་ཞི་བའི་ལམ་ཟེར་མཁན་ཅིག་ཡོད་རེད་པ། སངས་རྒྱས་ཀྱིས་རྒྱུན་གསུངས་ཡོད་མ་རེད་ད། ད་ང་ཚོ་བོད་པས་ཞེ་དྲག་ཤེས་ཀྱི་འདུག་ཨ། ནང་ཆོས་ཞེ་དྲག་ནོར་བ་རེད་ད། རེད་པ། འཚེ་མེད་ཞི་བའི་ལམ་འདི་ཇེན་ཟེར་མཁན་ཞིག་འདུག་ཨ། རྒྱ་གར་ཆོས་ལུགས་ཅིག་ཡོད་རེད་པ། རེད་པ། ང་ཚོ་རྒྱ་གར་མཁྱེན་གྱི་རེད་པ། ཇེན་སྐད་གྲགས་ཆེ་ཤོས་ཅིག་རེད་ད། ཁོང་ཚོའི་གྲས་ཀྱི་ཡོད་ན་མེད་ན་ལྟ་བ་དེར་འཚེ་མེད་ཞི་བའི་ལམ། ནང་པའི་ཐོག་ལ་འཚེ་མེད་ཞི་བའི་ལམ་སྐད་ཆ་ཡོད་མ་རེད། སངས་རྒྱས་ཀྱི་གང་ལྟར་བདེན་པ་བཞི་ནང་ནས་ཡོད་མ་རེད། རེད་པ། ད་འདི་ག་སོ་རེད། ལམ་བརྒྱད་རེད་པ། ཡན་ལག་བརྒྱད་ཀྱི་འདི་ནང་ནས་ཡོད་མ་རེད། འཚེ་མེད་ཞི་བའི་ལམ་བཀའ་མོལ་སྐོར་ཡོད་མ་རེད། རེད་པ། སངས་རྒྱས་སྐད་ཆ་དྲང་པོ་བཤད་པ་ཡིན་ན་ཤཱཀྱ་ཟེར་མཁན་དེ་རིགས་འདི་ཁོ་རང་ཚོའི་དེ་འདི་ཤ་ཏྲི་ཡ་ཟེར་མཁན་ཅང་དམག་རྒྱག་མཁན་གྱི་རིགས་རེད། ཅེས་སངས་རྒྱས་བཀའ་མོལ་དེ་ཚོ་ཁ་ཐུག་ནས་ཁ་ཐུག་ཐད་ཀར་གཙང་མ་བྱེད་པ་རེད། བྱས་ཙང་ངས་བསམ་ན་དེ་དུས་སངས་རྒྱས་ལ་དམག་རྒྱབ་མཁན་དེ་ཚོ་སྐབས་ནས་བཀའ་འདྲི་ཞུ་མཁན་དེ་ཞེ་དྲག་སླེབས་ཤག་རེད་པ། ད་རྒྱལ་ཁབ་འདིས་བཙན་དབང་བཏང་གི་འདུག་ང་ཚོ་ག་རེ་བྱེད་དགོས། ཐབས་ཤེས་ག་རེ་བྱེད་དགོས་ཟེར། དམག་མ་རྒྱབ་ཉི་མ་གཅིག་གསུངས་མི་འདུག་བ། མི་བསད་རྡུང་གཅིག་བྱས་ཟེར་གསུངས་ཡོད་མ་རེད། བྱས་ན་དམག་མ་རྒྱབ་རྩ་བ་རང་ནས་གསུངས་ཡོད་མ་རེད། བྱས་ཙང་བོད་པ་ཚོས་འདི་བསམ་བློ་བཏང་ན། དམག་མ་འཇོན་པ་ཡིན་ནའི་ད་ལྟ་རྒྱབ་ཡག་ང་ཚོ་སེམས་ཤུགས་དང་ང་རང་ཚོ་ཁ་ལ་འདི་ཡོད་ན་རྒྱ་མི་ཏོག་ཙམ་འགྲོ་གི་རེད། སྐྱིད་པོ་ཡོད་མ་རེད། ང་ཚོ་གང་ག་ན་རེད་པ། རྒྱ་ནས་སྐད་ཆ་ག་ཚད་དམག་མི་མང་པོ་ཡོད་ནའི་སྔས་མ་ང་ཚོ་བོད་པའི་སྐད་ཆ་བཤད་ཡ་དེ་རེད་པ། མི་མང་ནས་རོ་མང་ཟེར་དེ་རེད་པ། རེད་པ། བྱས་ཙང་ངས་འདི་ང་རང་འདི་འདྲ་ཞིག་མ་གཏོགས་མེད་ད་ཞུ་ག་རེད་པ། ཐུགས་རྗེ་གནང་། ལའོ། དེ་ནས་རེད། འདི་ག་སོ་རེད། ད་ང་རང་ཚོས་རྒྱ་མིས་བཀའ་མོལ་གནང་གི་ཡིན་ཟེར་བྱས་ཅིག་ཕ་གིར་གནང་ཆོག་ཆོག་རུ་ཅིག་ཕ་གིར་རྒྱ་མིས་ཅིག་བྱེད་ཀྱི་ཡོད་བཟོ་རེ་ཅིག་རེ་བ་རུ་རྒྱབ་སྟེ་རེ་བ་གཏོང་དགོས་རེད་པ། ད་ལྟ་བར་དུ་ཐེངས་ག་ཚད་བྱས་ཡོད་རེད། ད་ལྟ་དེ་ག་སོ་རེད། མི་མང་སྐུ་ཚབ་བཏང་བྱས་དེ་ག་དེ་ཁ་ལག་རུ་བལྟས་བྱས་ཕར་བཏང་བྱེད་ཀྱི་ཡོད་ཟེར་བྱས། སྐད་ཆ་བཤད་ཀྱི་ཡོད་རེད་བ་ཁོ་རང་ཚོས། བྱས་ཙང་དེའི་བཟོ་འདྲ་བྱས་བཏང་པ་ཡིན་ན་ཕན་ཐོགས་ཡ་གང་ཡང་མི་འདུག་ཨང་། ད་གཙོ་ཆེ་ཤོས་དེ་ང་རང་ཚོ་བོད་པ་དེ་ག་དེ་རྡོག་རྩ་གཅིག་སྒྲིལ་བྱས་རེད་བ། རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ནུས་ཤུགས་ཅིག་སླེབས་ཀྱི་རེད། སོ་སོའི་ཐོབ་ཐང་དེ་རང་བཙན་རེད། རང་བཙན་རྩོད་ཡ་དེ་ང་ཚོས་ལྷོད་ཡངས་མེད་པ། ད་དེ་ཨ་ནི་ཕྱི་ལ་ངོ་རྒོལ་བྱས་པ་དང་ང་རང་ཚོ་ནང་ཁུལ་ཕར་ཚུར་དཀྲུག་ཤིང་ཡོང་ཡ་གི་དེ་འདྲའི་སྐད་ཆ་གང་ཡང་མ་རེད། དཔེར་ན་59 60་ནང་རྒྱ་གར་ལ་ཕེབས་འབྱོར་བྱས་དེ་བྱས་པའི་སྐབས་དེ་ཨ་ནི་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་རེད་ད། གཞུང་ཞབས་རྙིང་པ་འདི་འདྲའི་རྡ་རམ་ས་ལ་ཕྱག་ལས་གནང་མཁན་དེ་ག་དེ་གཞུང་ཞབས་རྙིང་པ་འདྲ་ཡོད་རེད། གསར་པ་ཡོད་རེད། སེམས་ཤུགས་བྱས་ནས་བོང་ཅུ་རྡོག་ཆོག་ཆོག་དེ་བསྡད་ཡོད་ད། རེད། ཨ་ནི་ད་ལྟ་འཇམ་དབྱངས་ལགས་གསུངས་སོང་། དངོས་གནས་དྲང་གནས་ཐབས་སྐྱོ་པོ་ཞེ་དྲག་རེད། ཕོགས་ནི་ཆུང་ཆུང་ཞེ་དྲག་རེད། ད་ཟླ་བ་རེར་སྒོར་མོ་75་རེད། བསྡད་ས་ནི་བ་ཕྱུགས་བཅུག་ས་དེ་ན་རེད། རེད་དེ་ཉི་མ་གཅིག་འོ་ད་ང་ཁག་པོ་འདུག་ཟེར། ང་འདི་འདྲ་ག་རེ་ཟེར་རེད། ཅིག་དགོས་ཀྱི་སྨན་དགོས་ཀྱི་ཁྱོན་ནས་ངས་གོ་མ་མྱོང་། ང་ཚོ་དངོས་གནས་དྲང་གནས་མཁྲེགས་པོ་བྱས་བྱས་བསྡད་པ་རེད་བྱས་ན་དངོས་གནས་ཕན་ཐོགས་ཅིག་ཡོང་གི་རེད། བྱས་ཙང་བཀའ་མོལ་གནང་བ་རེད་བྱས་ནས་གདེང་ཅིག་ཡོད་རེད། དེ་མེད་བྱས་ནང་ལོགས་པའི་ཐེ་ཚེ་ཕེ་ཚེ་བྱས་ཨ་ནི་སྐད་བཤད་ག་ཕྱིན་སུས་ཆ་བཞག་གི་རེད། བྱས་ཙང་འདི་འདྲ་སོང་ཙང་ད་ལྟ་འཇམ་དབྱངས་ལགས་གསུངས་སོང་། ང་ཚོ་མི་མང་དེ་ག་དེ་ཁོ་འཆམ་པོ་བྱེད་རོགས་གྱིས་ཟེར་བ། རེད། རྡོག་རྩ་གཅིག་སྒྲིལ་བྱས་ལོ། ང་ཚོ་གྱོང་ཁོག་དགོས་འདུག་ང་བོད་པ། ལའོ། ལགས་སེ་བཀའ་དྲིན་ཆེ། ད་དེ་རིང་ང་ཚོ་གཏམ་འོག་གི་གསར་འགྱུར་ཚན་པའི་གི་བོད་རང་བཙན་དང་འབྲེལ་བའི་གཞེན་སྐུལ་ཡིག་ཆ་གལ་ཆེན་པོ་འདིའི་སྒང་ལ་ཡ་བགྲོ་གླེང་ཞུ་ཡག་གི་གོ་སྐབས་བཟང་པོ་འདི་ད་འདི་ནས་དུས་ཚོད་ཀྱི་དབང་གིས་མཇུག་སྒྲིལ་ཡ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལེ་ཚན་ནང་ལ། ཉི་མ་ཁ་ཤས་ཀྱི་གོང་ལ་ངོ་སྤྲོད་ཞུས་ཟིན་པའི་བོད་རང་བཙན་དང་འབྲེལ་བའི་གཞེན་སྐུལ་ཡིག་ཆ་དེའི་གི་ནང་དོན་གྱི་ཐོག་ལ་དཔྱད་བརྗོད་ཞུས་ཚར་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།